གསལ་བསྒྲགས་བསྐྱོན་པ་ནང་བཞིན་བྱས་བྱས་ནས་ས་གནས་བོད་རིགས་མི་མང་ཨ་ནི་གང་ཐུབ་ཐུབ་གང་མང་མང་ཅིག་མཉམ་ཞུགས་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་དང་དེ་ནང་བཞིན་བྱས་བྱས་ནས་ང་རང་ཚོའི་ཕ་གིའི་ཨོ་སི་ཁྲུ་ལི་ཡ་གི་གྲོས་ཚོགས་འཚོགས་ཀྱི་ཡོད་པ་དང་སྟབས་བསྟུན་བྱས་ནས་གོ་སྒྲིག་བྱེད་ཀྱི་ཡོད་དུས། གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་ང་རང་ཚོ་Australia Tibetan Council གི་རོགས་རོགས་ཡོད་པའི་ཐོག་ནས་ང་ཚོའི་གི་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་ཨ་ནི་ང་རང་ཚོའི་གི་ད་ལྟའི་གི་གནས་སྟངས་དང་འབྲེལ་བའི་ཐོག་ནས་གཏམ་བཤད་སྤེལ་ཡ། དེ་དང་དེ་ནང་བཞིན་རྒྱ་ནག་དམར་པོའི་གཞུང་ཚབ་ཀྱི་མདུན་ལ་ཡ་ཨ་ནི་ང་རང་ཚོ་ཞི་བའི་སྐད་འབོད། ཨ་ནི་མི་འདོད་པའི་རྣམ་འགྱུར་བསྟན་ཡ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་གྱི་རྒྱབ་ལ་ང་ཚོ་ཡོད་པ། ཨ་ནི་ང་རང་ཚོ་འདས་ཟིན་རྒྱལ་གཅེས་དཔའ་བོ་ཡོངས་ཀྱི་རྒྱབ་ལ་ང་ཚོ་ཡོད་པའི་གི་རྣམ་པ་དེ་སྟོན་གྱི་ཡོད་པ། དེ་འདྲའི་བྱས་ཏེ་ང་ཚོ་གི་ལས་འགུལ་ཨ་ནི་མང་པོ་ཞིག་འཛུགས་བྱས་ནས་བང་བསྒྲིགས་བསྡད་ཀྱི་ཡོད། དེ་དང་དེ་ནང་བཞིན་བྱས་བྱས་ནས་རྒྱལ་ཡོངས་ཀྱི་ང་རང་ཚོའི་ཨ་ནི་ད་ང་རང་ཚོའི་བོད་པ་ང་རང་ཚོ་ནང་པ། 印度，后来到了纽约20来年，在纽约的藏人社区里，他并不是陌生的名字。每周三藏人的聚会，常常能看到他的身影。7月2日，他身披着传统的藏袍，手持着雪山狮子旗，在联合国总部面前点燃了自己的生命。他留下了遗言，没有号召仇恨，而是呼吁流亡藏人不分地域、不分教派团结起来，继续为图伯特所谓的西藏未来而努力。无论每个人如何看待他的选择，一件事是不容否认的，没有人会轻易不得向世界发ཡིག་ཆ་335་དང་36། སྡེ་ཚན་336་འདི་རྒྱལ་སྤྱི་དེ་རྒྱ་མིའི་ལག་པ་འཁྱེར་ཡག་གི་ཡིག་ཆ་ལ་གཞི་བཞག་སྟེ། ཁོ་རང་དུར་བཅུག་དང་ན་ཁོ་རང་ཧ་གོ་རེད། ཡིག་ཚིག་གཅིག་ཡོད་ཟེར་གི་འདུག་ཀུང་མིང་དང་ཅུའུ་མིང་ཟེར། དེ་གིས་ངས་སྡིག་པ་རྒྱ་གུང་ཁྲན་ཏང་དམར་ཤོག་གི་ཨེམ་བྷ་སི་སྒོ་འགྲམ་ནས་བུ་རིའི་གྲལ་ནང་ལ་ཕར་ང་བསམ་འཆར་ཞིག་ངས་མང་པོ་བྱུང་སོང་། ཁྱད་པར་མི་འདུག་ག་རེ་ཡིན་ཟེར་ན། རྒྱ་མི་མང་དང་ལག་བསྟར་ཙམ་ཚོད་དུ་མ་རྒྱ་གུང་ཁྲན་ཏང་ཞེ་མ་ཤུགས་ཆེན་པོ་སྐྱེ་ཡག་གི་ཆེད་གནས་སྟངས་ཆགས་ཡོད་རེད། ང་ཚོ་རྒྱ་མི་མང་དང་ལག་བསྟར་བཏང་དགོས་ཡག་དཔེ་གལ་ཆེན་པོ་ཆགས་ཡོད་རེད། དེ་རིང་དེ་ཧོང་ཀོང་མི་སླེབས་བསྡད་ཡོད་རེད། སོག་པོ་མི་སླེབས་བསྡད་ཡོད་རེད། ཝུ་གུར། རྒྱ་མི། ཆའི་ནིས་ཚང་མ་སླེབས་བསྡད་ཡོད་རེད། དེ་ལ་རིག་པ་ས་ཆབ་སྲིད་རིག་པའི་ཐོག་ནས་དབུ་མའི་ལམ་ཡོད་རེད། རང་བཙན། And she was arrested by the Thai government under the command of the CCP. It's really bad. And Miss Zhang is a United Nations registered voiceless people. So, with our Tibetan brother and sister, we send a clear message. ནང་འཛིང་དགོས་ཡག་ཆེད་རྩ་ནས་མ་རེད། དེ་བོད་མི་རིགས་ཀྱི་ཆེད། བོད་རྒྱལ་ཁབ་ཀྱི་ཆེད། ཡར་རྒྱས་ཀྱི་འགྲོ་ཚུལ་ནང་། ལྷག་པར་དུ་རྒྱལ་བ་རིན་པོ་ཆེ་དགོངས་པ་ག་རེ་གསུངས་པ་རེད། ཕྱི་རྒྱལ་ཡུ་རོབ་བསྡད་མཁན་ཨ་རི་བསྡད་མཁན་ཡིན་ན་ཁང་པ་ཅིག་དང་མོ་ཊ་ཅིག་ད་ང་འགྲིག་སོང་བསམ་བསྡད་པ་ཡིན་ན་ཞབས་འདྲེན་རེད་ད། ཁྱོད་ཚོ་གང་ག་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད། དེ་ཙམ་མ་ལ་བོད་མི་རིགས་ཀྱི་ཆེད་དུ་ནི་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་ཞེས་གསུངས་བཞག་ཡོད་རེད། དེ་ལྷག་རྒྱལ་བ་རིན་པོ་ཆེས་གསུང་ཐུབ་མ། གང་ཡིན་ཟེར་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མི་རིགས་དཀར་ནག་མེད་པ། ཨ་ནི་འཛམ་གླིང་འདིར་ཡོངས་སུ་རྫོགས་པ། ཆོས་ལུགས་ཡོངས་སུ་རྫོགས་པ། མི་རིགས་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་བྱེད་ཡས་དང་འཛམ་གླིང་ཞི་བདེ་གནས་ཡས་ཀྱི་ཐོག་ལ་དཀའ་ལས་གནང་ཕྱག་ལས་གནང་བསྡད་མཁན་གྱི་ཨ་ནི་སངས་རྒྱས་ཅིག་རེད། དེ་ཡིན་ཙང་མ་ང་ཚོ་སངས་རྒྱས་མ་རེད་བ། ང་ཚོ་སེམས་ཅན་རེད། ནང་ཚན་ཁོ་ཁོ་ཧ་ལས་འགྲོ་བ་དང་། དེ་ཡིན་ཙང་མ་ད་རེས་ནས་བཟུང་སྟེ་ངས་ག་རེ་ཞུ་གི་ཟེར་ན། རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཆོལ་ཁ་གསུམ་དུ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ། དབྱེ་བ་སྤེལ་བ་མ་གཏོགས་རྩ་བ་དང་རྩ་གཅིག་རྩ་བ། མདོ་སྟོད་མདོ་སྨད་དབུས་གཙང་གི་དབྱེ་བ་སྤེལ་མ་རྩ་བའི་འོར་ཀ་གང་ག་དེ་རྒྱུ་མཚན་བལྟས་ན་ང་ཚོ་གང་ག་གི་བོད་པ་རེད། བོད་རྒྱལ་ཁབ་ཆེད་དུ་ལས་ཀ་ལས་དགོས། བོད་མི་རིགས་ཆེད་དུ་ལས་ཀ་ལས། ད་ལྟ་ང་ཚོ་གང་ག་ཅིས་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་བཞག་ཡག་རང་དབང་མི་འདུག་ལ། རང་དབང་ཡོངས་སུ་རྫོགས་པ་དང་ག་བ་ཁྲིད་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་གཏན་ནས་མེད་པ་ཆགས་སོང་། རྒྱུ་མཚན་དེ་ཡིན་དུས་ཙམ་པ་ང་ཚོ་གང་ག་གི་ཉི་མ་ད་རིང་ནས་བཟུང་སྟེ། བོད་གཞུང་ཡིན་ན་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་རེད། བོད་མི་མང་ཡིན་ན་རེད། གང་ག་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ད་རིང་ནས་བཟུང་སྟེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་ལས་ང་ཚོ་གང་ག་གི་ཕྱག་ལས་གནང་ཡ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ད་རིང་ནས་བཟུང་སྟེ་ངས་ག་རེ་ཞུ་གི་ཡོད་ཟེར་ན། བོད་ཆོལ་ཁ་གསུམ་གྱི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་དེ་ཚོ། ཆོལ་ཁ་དང་ཆོས་ལུགས་རྩད་མ་འཇོག་གི་ཐོག་ ང་བོད་པ་ཡིན་ལབ་ཆོག་ང་བོད་པ་ཡིན། ངའི་ལུང་པ། ལུང་པ་མེད་ཡ་མ་རེད། ད་ཁ་ཤས་ང་ཚོ་རང་བཙན་མེད་ལུང་པ། རང་བཙན་མེད་ཡ་མ་རེད། རང་བཙན་ཡོད་རེད་ཤོག་ཟེར། ད་ཚིག་ལན་དགོས་དགོས། ད་ང་ཚོ་གང་ག་དེ་ཡིན་དུས་ཙམ་པ་ལ་ད་ང་ཚོ་གང་ག་གི་གདོང་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི། བོད་རང་བཙན་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་ཆེད་དུ་ཕྱག་ལས་གནང་ཡ་དེ་ངས་ཐུགས་རྗེ་གཟིགས་ཟེར་ལག་གི་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་རྫོགས་པ་ད་ཅིག་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་བ་གཅིག་དང་། གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་དེ་འདྲའི་ལས་འགུལ་ཞིག་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་འདི་ཚོ་དེ་དཔེར་ན་ད་སོང་བའི་ནང་ཡོད་སོང་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དགུང་ལོ་91་སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོང་གི་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེང་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་སྐད་དུ་ཉན་ན་བགྲོ་གླེང་ཟེར་ཏེ་དཔེ་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཡིན་ཙང་མ་དུས་སང་དེ་ཚོ་རྩ་བ་ཉིད་ནས་བཀག་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་ཙམ་པ་ལ་གལ་སྲིད་ངེད་ཀྱི་ལས་འགུལ་ཞིག་སྤེལ་བ་ཡིན་ན། ལས་འགུལ་དེ་རྐྱེན་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོང་ཆུ་ཁོང་དེ་བཞིན་དུ་ཨ་ནི་ག་ཞུ་བ་རེད། ད་ལྟ་དེ་དཔེ་དེ་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་སྲོལ་རྒྱུན་རྒྱུན་སྲུང་དགོས། སྐད་མཉམ་འབྲེལ་གྲོང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོང་གི་འཁྲུངས་སྐར་དུས་ཆེན་དེ་ཤུགས་ཆེ་ཡག་པོ་ཞིག་བཏང་ཡ། གྲ་རྒྱས་པོ་བཏང་ཡ་ཐུབ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གི་གཞས་ཞབས་བྲོ་འཁྲབ་དགོས་ཀྱི་རེད། ད་དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་རེ་བྱེད་དགོས་རེད། དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་ཅིག་གི་ཆེད་དུ་ལ་ག་རེ་བྱས་འདུག་ག་རེ་ལས་འདུག་དེ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། འོ་དེ་ཡིན་ཙང་མ་འོངས་པ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། རྣམ་པ་ཚོ་གང་ག་གོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ་ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ལྟ་བུ་ཞིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་ཅི་ཡང་མ་རག་ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། དེ་འོན་ཀྱང་ང་ཚོ་དེ་ཚོ་བཙན་བྱོལ་ནང་གཅིག་ལ་མྱ་ངན་བྱེད་ལ་ཡོད་དེ། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་བྱ་ཡིན་ཏོ། དེ་མུ་མཐུད་ནས་གནང་། དེ་མུ་མཐུད། ངས་ད་ལྟ་རེ་སྐུལ་ཞུ་གི་འདུག་དེ་མུ་མཐུད། དེ་འཇོག་ལས་འགྲོ། དེ་ག་རེ་བྱེད་དགོས། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་དེ། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་དེ་ནི་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཙམ་པ་ང་ཚོ་ག་རེ་དགོས་རེད། རང་བཙན་དགོས། རང་བཙན་ཆེད་དུ་ག་རེ་བྱེད་དགོས། གང་ག་དེ་དཀའ་ལས་རྒྱག་དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས།